སྙིང་རྗེ། དེ་མོ་མོ་གཙང་མ་གཙང་མ་ཆགས་ཤིག་དེ། མོ་མོ་ཆུ་ཚོད་ག་ཚོད་ཉལ། ཆུ་ཚོད་ག་ཚོད་ཉལ་ན་ཤེས་ཡོད་དུ། ད་ཆུ་ཚོད་2་ཉལ། རེལ་ཝེ་རེ་ཌི་ཆགས་ད་དེ། ཆུ་ཚོད་2་དེ་ཉལ་རེད་ལ། ར་ཨ་འདྲི་འགྲོ་ཉལ་ར། ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལ་ཨ་ནི་སྤྱིར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་ད་རྡོ་རྗེ་གདན་དུ་སླེབས། ཨ་ནི་ད་གིན་ད་ང་ཚོ་ཏིས་ཅིག་དུ་ཉལ་བསྡད་པ་རུམ་ནང་སླེབས་བྱས་ནས་ད་ཨ་ནི་མོ་མོ་ཐང་ཆད་ཤག་ཌེར་ཐང་ཆད་ཚང་མ་དེ་ཕྱིར་ཁ་ཅིག་ན་ད་མདང་དགོང་དག་ནས་བྱས་ནས་གཉིད་སྐྱིད་པོ་འགྲོ་ཅི་ཡ་ཡོད་མ་ར་ཡ། ད་མོ་ཊ་ནང་གཉིད་ཁུག་ཡོད་རེད། གནམ་གྲུ་ནང་གཉིད་ད་ཁུག་ཡོད་རེད། དེ་ཡིན་ན་ད་ཅིག་ཉལ་ཁྲི་སྒང་ལྷོད་ལྷོད་བྱས་ནས་ཉལ་འདུག་ཨ་ནི་འགྲོ་ད་ཅི་གཉིད་ཁུག་ཡ་ཚོར་ར་ཡོད་མ་ར། འོན་ཏེ་གི་དེ་ནས་ད་གིན་དུ་སླེབས་པ་ད་ཌེར་དང་མོ་མོ་གཉིས་ཀ་ད། ཕལ་ཆེར་ཆུ་ཚོད་1་དང་ཕྱེད་ཀ་2་འདྲ་བོ་ཉལ་སོང་ར། ཨ་ནི་ང་ད་ན་བི་ཌི་ཡོ་ཨེ་ཌིཊ་འདྲ་བོ་བྱས་བྱས་བྱས་ཀྱིན་འདུག་བི་ཌི་ཡོ་ཨེ་ཌིཊ་བྱས་ཁ་སེབ་བྱས་གང་ཚ་བྱས་ཚར་འདུག་ཏིས་ཅིག་གཉིད་ཤོར་སོང་། ང་རང་ད་ཆུ་ཚོད་ཕྱེད་ཀ་འདྲ་བོ་གཉིད་ཤོར་ཡོད་ཟེར། ཨ་ནི་ད་ད་ལྟ་ཡར་ལངས། ད་ད་ལྟ་ང་ཚོ་ད་དེ་རིང་ཚེས་པ་15་ར། འོན་ཏེ་གི་ད་དེ་རིང་སླེབས་པ་དང་ཨ་ནི་ད་ང་ཚོ་དགོང་དག་ཐོག་ད་ཅིག་ཕ་གི་མཆོད་རྟེན་ནང་ལོགས་ལ་ད་ལྷུང་བཟེད་ཅིག་ཕུལ་ག་འགྲོ་ཡ་ཡིན། ད་དེ་རིང་ད་ཚེས་པ་15་རེད། ད་དེ་ག་ནས་ཏིས་ཅིག་བྱིན་རླབས་ཆེ་ཡོད་རེད་ཟེར་ནས་འདུག་ར། འོན་ཏེ་གི་ད་ང་ཚོ་ཕར་འགྲོ་ད་ན་ཁ་ལག་འདྲ་བོ་ཅིག་ཟ། ཨ་ནི་ལྷུང་བཟེད་ཕུལ་ག་འགྲོ་ཡ་ཡིན། ཨ་ནི་ངས་རྣམ་པ་ཚོ་ལ་རྡོ་རྗེ་གདན་ག་ཅིག་ད་དུས་ཟིན་ནས་ད་དེ་རིང་ནས་ད་དུས་ཟིན་ནས་བརྙན་ཐུང་ཚོ་སྟོན་གི་སྟོན་གི་བྱེད་དགོས་ར། ང་ཚོ་ག་རེ་ག་རེ་བྱེད་ཀྱི་འདུག་ཚོ་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོས་ར། ཨ་ནི་ད་དེ་རིང་ད་ལྟ་འདི་ལ་གནམ་གཤིས་འདྲ་བོ་ཆ་བཞག་ན་ད་གིན་སླེབས་དུས་ཙམ་པ་ལ་གནམ་གཤིས་ཏིས་ཚ་བོ་ཚ་བོ་འདྲ་བོ་ཅིག་འདུག་ར། ད་ད་ལྟ་ཆུ་ཚོད་3་དང་ཕྱེད་ཀ་ཙམ་འདྲ་བོ་རེད་ཤག་ར། ད་ནང་ང་ཐོག་ཁ་ཅིག་འགྲོ་ཡོད་འདུག་ར། ཏིས་ཅིག་གྲང་སུར་འདྲ་བོ་ཅིག་འདུག་ར། ཨ་ནི་ག་འདྲ་ག་འདྲ་འདུག་མ་གཞི་ང་ཚོ་ཕྱི་ལོགས་སླེབས་ར། ཨ་ནི་རྣམ་པ་ཚོ་ལ་ཨབ་ཌེཊ་ཏིག་ཏིག་ཆོག་ར། ག་ཅི་ན་འདི་རྣམ་པ་ཚོ་དེ་འདྲ་ཕྱི་ལོགས་ལ་སླེབས་མཁན་དེ་འདྲ་ཡོད་ན་ར། འོང་ཚོ་རྣམ་པ་ཚོ་ཏིས་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་རྣམ་པ་ཚོ་ཕྱི་ལོགས་ནས་ཕེབས་མཁན་དེ་འདྲ་ཡོད་ན་ར། ཡིན་གཅིག་མིན་གཅིག་མཱ་སི་ཚོ་ཉོས་ནས་ཡོང་ཁྱེར་ནས་ཡོང་རོགས་བྱེད་དོ། ཁ་ཤས་ལ་ད་འདི་ལ་མཱ་སི་རག་གི་མི་འདུག་འདྲ་བོ་ལབ་ཀྱི་འདུག་ར། ཨ་ནི་ཆམ་པ་སྨན་རག་གི་མི་འདུག་འདྲ་བོ་ལབ་ཀྱི་འདུག་ད་ང་ཚོ་ད་ཧང་མ་སོང་། ང་ཚོ་ད་གང་ཚ་ཁྱེར་ནས་སླེབས་ཡོད་ར། འདི་གི་རྣམ་པ་ཚོ་ཡིན་ན་ཨ་ནི་སླེབས་མཁན་དེ་འདྲ་ཡོད་ན་མཱ་སི་དང་ཨ་ནི་ཆམ་པ་སྨན་དེ་སོ་སོ་སོ་གི་ཉོས་ནས་ཁྱེར་ཡོང་རོགས་བྱེད་ལབ་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་ཏིང་ཏིང་བྱེད་གོ། ལགས་སོ། ད་དེ་ང་ཚོ་ཕྱི་ལོགས་ལ་འགྲོ་བསྡད་ཡོད་དེ། ཌེར་མོ་མོ་ང་ཚོ་ད་དེ་ཁ་ལག་འདྲ་བོ་ད་ཅིག་ག་རེ་རག་གི་འདུག་ད་ལྟ་ག་འགྲོ་ཡ་ཡིན་ད། ཌེར་དེ་རུ་ཧུམ་དེ་ཐུང་དེ། དེ་ད་ཡང་ད་ཁ་ལག་གོ་ལ་དེ་རག་གི་འདུག་ད། མཐོང་ཟེར། མོ་མོ་མཐོང་ཟེར་དང་གི། ལེ། ལགས་སོ། ད་འདི་འདི་རེད། ད་འདི་ཆུ་ལོག་ཅིག་འདུག་ད་ན་བཱས་བཀག་ས་ཅིག་འདུག་འདི་ནམ་རྒྱུན་འདི་ལ་གསུང་ཆོས་དང་དུས་འཁོར་ཅིག་དེ་འདྲ་གནང་དུས་ཙམ་པ་ལ་འདི་ལ་ཐབ་ཚང་ཅིག་འདུག་འོང་འདི་ཐབ་ཚང་ཅིག་ས་ཆ་འདི་རེད་ཤག་ད། འདི་གི་ཨོ་པོ་ཟིཊ་ཁོ་རང་ང་ཚོ་ད་ན་རུམ་དེ་གནས་ཡོད་དེ། ཧོ་ཊེལ་སེ་ཝེན་ཨིན་ལབ་ཅིག་འདུག་འོང་འདི་ང་ཚོ་གནས་རྒྱག་ཡིན། ལགས་སོ། ད་ང་ཚོ་དེ་ཁ་ལག་སླེབས་སོང་། དེ་མོག་མོག་བྱས་ར། ཆོས་འཕེལ་བྱས་ར། མོག་མོག་བྱས། ཨ་ནི་དེ་ཐུག་པ་སྙིང་རྗེ། མོག་མོག་དང་སབ་ཇི་དགའ་གི་མ་རེད། སབ་ཇི་ཆག་པ་ཞིག་ཨ་ནི་དེ་ཇེར། ང་ལས་དེ་ད། ཅོ་མིན་བྱས་ར། ཅོ་མིན་དགོས་ཉུང་བ་ལ། ཕྱེད་ཀ་རེད། ཕྱེད་ཀ་རེད་མོག་མོག་འདི་དགོས་ན་ལབ་མ་ཤེས། མེད་མེད། དེ། མོག་མོག་རྐང་འདྲ་པོ། རྐང་འདྲ་པོ། ལགས་སོ། ད་ང་ཚོ་ད་ཁ་ལག་ཟ། ཨ་ནི་ད་ཐ་ན་སྐོར་ར་འགྲོ་རྒྱུ་འགྲོ་བསྡད་ཡོད་ར། དེ་དེ། མོག་མོག་ད་མོག་མོག་ད་རྒྱབ་ལོགས་ཡིབ་དེ་ཞིག་ག་དེ། ཨ་ནི་ས་ཆ་དེ་ཚོ་ད་རང་འཇགས་འགྲོ་རེད་ཤག་མང་ཆེ་དོ། ད་དེ་ན་ཏིས་ཏིས་འགྱུར་བ་འགྲོ་འགྲོ་ཤག་མ་གཏོགས་གཞན་པ་མང་ཆེ་ད་རང་འཇགས་འགྲོ་རེད་ཤག་ནམ་རྒྱུན་འདི་ལ་ད་ཁྲོམ་འདི་བཅད་ཡོད་མ་རེད། ད་འདྲེ་ཚོང་ཁང་འགྲོ་དུ་ན་བཅད་ཡོད་མ་རེད། དེ་ལ་ད་དེ་གོང་ས་ཅིག་བཞུགས་ས་འདིར་དེ་འདྲེར་དེ་འདི་ན་བཞུགས། གོང་ས་ཅིག་རྡོ་རྗེ་གདན་ཕེབས་ཀྱི་འདུག་ཨ་མོ་མོ། དེ་དེ་འདི་ལ་བཞུགས་གོ། ཨ་ནི་དེ་འོ། རྣམ་རྒྱལ་གྲྭ་ཚང་ལ་ཅི་དེ། འདི་རེད་ད་དེ། འོ་ན་ག་དུས་རེད། ཕྱི་མི་དེ་ཚོ་ཕུལ་ཡ་ཡོད་མ་རེད་ད། དེ་ཚོ་ང་ཚོ་ཕུལ་ར། ང་ཚོ་ཡར་ཕུལ་ད་ང་ཚོ་ཏིས་ཡར་འགྲོ་ད་ཁོང་ཚོ་ལང་ས་མེད་ཟེར་ར། ཡང་མགོ་ནས་རྡུང་རེས་བཙུགས་ར། ཡང་གཞན་པ་ལ་བཙུགས་བཙོང་དགོས་ཀྱི་དེ། ཨོ། དེ་ཕྱི་མི་དེ་ཚོ་ད་དེ། ཇ་ད་ལ་ག་འདྲའི་ཚོང་འདུག་ད་ཨ་མ་ད་ག་འདྲ་ཅིག་ད་སྙིང་རྗེ་ཚོང་འདུག इसमें बोलो ना भैया। འདི་ཚོ་ད་ལག་པ་ད་ལག་པ་གོ་ཆམ་དུ་ཞིག་སྟེ། རྐང་པར་ཤེས་མ་ཞིག་བརྡར་ཏེ་ཤ་ར་འདི་གི་ད་ལྟ་ཡང་འདི། ཆུ་མིག་ཟུག་ར་ཚོ། དེ་ད་ང་ཚོ་འགྲོ་དེ་མཆོད་རྟེན་མཆོད་རྟེན་ཕུལ་གི་འདུག་དེ། མཆོད་རྟེན་ཕུལ་གི། ད་ལོ་ད་ལྟ་གཞོན་ནུ་ག་ཅིག་ད་ལྟ་སླེབས་མི་འདུག་གཞན་པ་གཞོན་ནུ་འདི་ལ་ཚུར། གཞོན་ནུ་དང་གསལ་བསྒྲགས་ཁང་འདི་ལ་ཚུར་དང་མི་འདི་ན་ལ་འདི་ན་ཕྱིན་འདུག་ཧང་པ་དེ་ཡོད་དགོས་ཏེ། གེ་ཊི་ལ་པེ་ཤ་སྤྲད་མ་རེད་ད། འདི་ལ་མོ་བེལ་བཅོལ་འོར་ད་གི། མོ་བེལ་ཁྱེར་ཐུབ་མ་རེད་ནང་ལོགས་ལ་འདུག་མོ་བེལ་བཅོལ་ནས་ཤོག་ཨེ་ད། ཨ་མོ་མོ། ཝའོ། འདི་ལ་དེ་མོ་བེལ་དང་ཚོ་བཅོལ་ས་དེ་དོ། 300 ཀེམ་ར་ 900། ད་འདི་ལ་དེ་མོ་བེལ་དང་ཚོ་ཚང་མ་བཅོལ་ས་འདི་ལ་འདུག་ཨ་ནི་ཀེམ་ར་ཡིན་ན་ཀེམ་ར་ག་ཅིག་པེ་ཤ་འདི་བྱེད་ས་འདི་ལ་འདུག་དོ། ཨོ་ཀེ་ད་ལྟ་མི་མང་པོ་འདུག་ཤོག་འགྲོ། འདི་ལ་མོ་བེལ་བཅོལ་ནས་ཤོག་ཤོག་འདིར་མོ་བེལ་ཁྱེར་ཡོང་། ཨོ་བཀྲ་ཤིས་བདེ་ལེགས། ལ། ད་འདི་ཤིང་ཏོག་ཉོ་ག་སླེབས་ཡིན་པ། ད་ནི་རྒན་གྱིས་སྐད་ཆ་དྲིས་ཡིན་པ། ག་འདྲ་ག་འདྲ་བྱེད་དགོས་རེད་ལབ་པ། लेकिन 400 ग्राम, लेकिन 400 ग्राम का पैसा नहीं लेगा। केला खाची रे। केला क्या? केला दूसरा नहीं? पैसा नहीं ले रहा, केला ऐसे ही दे रहा। चलो लो, देखो 4 केजी पूरा है। ཚོང་རྫས་ག་ཅི་དོ། 4 केजी पूरा है। ཚོང་རྫས་བས་ད་ང་ཚོ་འགོ་ཚུགས་གོ་མ་ར་ད་ནི་འགོ་ཚུགས་ད་ནི་རྒན་གྱིས་སྐད་ཆ་དྲིས་ཡིན་པ་ཡ། लेकिन 270। ए बेटा, ए पोता, 270। ཡ་ཡ། ད་འདིར་ཚོང་རྫས་ག་ཅི་དེ་རེད། ད་འདི་འགྲིག་ས་ར་འདྲེ། འདི་ཕེའུ་ར། लीजिए, 4 किलो। ད་དེ་ཤིང་ཏོག་ཉོས་ཡོད་ར། ད་གང་ཞིག་འགོ་ཚུགས་མ་སོང་། སྒོར་མོ་900ལ་ཟེར་ར། ཨ་ནི་སྤྲད་ཀྱང་ཡིན་པ། 930རེ་གཅིག་ལ་ཟེར་ར། ཨ་ནི་སྒོར་མོ་900སྤྲད་ལ་ཟེར་ར། ཨ་ནི་ཤིང་ཏོག་གང་ཚ་མིག་སི་བྱས། ཨ་ནི་མཉམ་དུ་ན་ལ་འབྲས་ཀི་ལོ་1ལྷུང་བཟེད་འོག་ལ་དང་འབྲས་ཀི་ལོ་1བླུགས་ན་ཡག་པོ་ཡོད་རེད་ལ་ཟེར་ར། དེ་ན་ང་ཚོ་སྐུ་ཞབས་ལགས་ཅིག་ཐུག་ཟེར་ར། སྐུ་ཞབས་ལགས་དེ་བཀའ་འདྲི་ཞུས་ཡིན་པ། ག་འདྲ་ག་འདྲ་བྱེད་འོ་རེད་ལ་སྐད་ཆ་དྲིས་ཡིན་པ་ཡ། ཨ་ནི་འོག་ལ་ལྷུང་བཟེད་ནང་འོག་ལ་དང་ཨ་ནི་འབྲས་ཀི་ལོ་1བླུགས། ཨ་ནི་འདི་ག་ལ་སོ་སོ་གི་ཤིང་ཏོག་དང་དེ་ཚོ་ཕུལ་ན་ཨ་ནི་ཡག་པོ་ཡོད་རེད་ལ་ཟེར། འོ་འདི་ག་ཨ་ནི་འབྲས་ཀི་ལོ་1ཉོས། ཨ་ནི་མཉམ་དུ་ལ་ད་ན་འདི་ཉོས་ཡིན་པ་ག་རེ་ཟ། ཤིང་ཏོག་གང་ཚ་དང་དུ་ཟིན་ནི་དང་ཏིས་ཅིག་སྣ་འཛོམས་འདྲ་བོ་ཅིག་དང་དུ་ཟིན་ནི་ཁྱེར་བསྡད་ཡོད། ད་གང་ཅི་མ་ཅི་ཡ་ཤིང་ཏོག་ཉོ་དུས་ཁ་ཆེ་ཤག་པས། ངས་ལས་སྐད་ཆ་དྲིས་ཤག་འདི་ལ་ཀི་ལོ་ཆང་ག་ཚོད་རེད། འདི་ག་ཚོད་རེད། འོ་འདི་སྐད་ཆ་དྲིས་ང་ཚོ་སྐད་ཆ་དྲིས་ཡོད་མ་ར། ཌའི་རེག་ཉོས་ར་ད་ཁ་ཆེ་བྱས་ཡོད་མ་ར། འོ་འདི་དང་པོ་ཁོ་རང་སྐད་ཆ་དྲིས་ར་ཞིག་ར། ཨ་ནི་དཔེར་ན་ཨེ་པལ་འདྲ་ཡིན་ན་ར་ཨེ་པལ་ཀི་ལོ་1ལ་སྒོར་མོ་ག་ཚོད་རེད། ཚ་ལུ་མ་ལ་སྒོར་མོ་ག་ཚོད་རེད། འདི་ཚང་མ་སྐད་ཆ་དྲིས་ར་ཉོས་ར་ཞིག་དོ། རྩིས་རྒྱག་ཉོབ་སོང་ཅི་དང་འདི་ཅིག་ལྷ་ལ་ཡ་ཕུལ་ར། ཨ་ནི་ཅིག་ལ་དེ་ན་ཆོས་མཐོང་མ་སོང་ར། རྩིས་མ་རྒྱག་ཁོ་ཚོ་ལ་བ་དེ་སྤྲད་ཅང་བྱེད་ན་ར་ཡང་ཁོ་ཚོ་ཅ་ལག་ཤོར་ར་རྗེས་ལ་ཁོ་ཚོ་ནི་སྤྲད་ཀྱི་རེད་ལ་ཡ་ཆོ། འདི་ཆགས་འགྲོ་དོ། ཁོང་དེ་ད་དེ་རིང་རེ་རོ་ཅི་ད་དེ་བྱེད་ཀྱང་ཡིན། དེ་ཨ། མོ་མོ་ཚ་བ་ཚིག་དེ། ཨ་མོ་ད་འདི་ལ་འཚང་ཁ་ཞུ་དེ་གས་དེ། ཨེན་ཨ་ནི་ཌིང་འགྲོ་གོ་ད་དེ། ཨ་དེ། ཡ་ཡ། དེ་མོ་མོ། མོ་མོ་ལེས། མོ་མོ། ག་འདྲ་དེ་འཚང་ཁ་ཚ་བོ་དེ། ཨ་ནི་ག་འདྲ་འདུག་འདྲེ། ཨ་མ་འོད་འཚང་ཁ་དེ་གས་ཤེས་ཀྱང་ཤེས། མི་གཅིག་པོ་ཨེ་ལས་ཟེར། མི་གཅིག་ཨེ་ལས་ཟེར། ངས་འགྲོ་ན་ང་མ་ཁྲིད་ན་ཡག་པོ་རེད་ལ། ང་གུ་ཐུག་ཐུག་དང་ཡ་ཡི་དཀའ་ལས་འགྲོ་སྙིང་རྗེ། གར་དཀའ་ལས་ཡོད་སྙིང་རྗེ། ད་ནི་རྨོ་མོ་ཆེད་ལེན་འབྱོར་དང་ང་གཉིས་འདྲེར་ང་གཉིས་ལས་དེ་དོ། རྨོ་མོ་འགྲོ་གི་མེད་ན་ནི་གོ་ཡོང་དགོས་ད། ད་དེ་ལས་ཚད་ཤི་གོ་ར་རྒྱབ་ཆུ་ད། བེག་མ་བཏང་ལས་ར་ཁ་ཅིག་གི་བེག་བཏང་། ང་ཆུ་ཉིད་དགུ་དེ་ཡིན་ག་ལ་ཡིན་འདི་ལ། ལགས་སོ། ད་རྣམ་པ་ཚོ་སྨོན་ལམ་བཅོལ་རོགས་གནང་དེ། རྡོ་རྗེ་གདན་མཆོད་རྟེན་རིན་པོ་ཆེ། སྨོན་ལམ་རྒྱག་རྨོ་མོ་ད་དེ། ཨོ་བཀྲ་ཤིས་བདེ་ལེགས། འགྲོ་དང་མ་འགྲོ་འདྲེ། ངའི་ལྷུང་བཟེད་ཕུལ་ལ་ནི་ཡ་སྐོར་ར་ཅིག་དང་། ལགས་སོ་དེ་རྣམ་པ་ཚོ་མཆོད་རྟེན་གྱི་མཇལ་དང་ར། ཨ་མ་ནང་ལོགས་འཚང་ཁ་ཞུ་དེ་དེ། ཨོ། ཉ་རེ་འདི་ལེན། ཨོ། རྨོ་མོ་ལྕགས་དང་རྨོ་མོ་ལེན། འོ་འདི་ལྕགས། རྨོ་མོ་སྤྲད། རྨོ་མོ་སྤྲད་རེད། རྨོ་མོ་ཁྱེར་ཆུ། ཚུར་སྦྱར་ནས་ཁྱེར་རྨོ་མོ། རེད་འགྲོ། འགྲོ་རྨོ་མོ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཀྱི་རྟགས་སུ་ཡོད་ཀྱི་ནང་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཀྱི་རྟགས་སུ་ཡོད་ཀྱི་ནང་། ལགས་སོ། ངས་ད་ཐ་ན་ནང་སྒོ་ཅིག་དུས་སུ་འགྲོ་འདོད་ཡོད། རྣམ་པ་ཚོ་ངས་ནང་སྒོ་ཅིག་དུས་སུ་ནས་ཅིག་སྟོན་འོང་ར། རྣམ་པ་ཚོ་ཡང་རྡོ་རྗེ་གདན་དུ་བ་ཕེབས་མ་མྱོང་རྒྱུ་ཡོད་ན་ར། ཨ་ནི་མཆོད་རྟེན་ཕིཊ་118་འདི་ཆགས་སོང་། ད་མཆོད་རྟེན་འདི་གི་ད་ནང་སྒོ། ཨ་ནི་འདི་ཚོ་ལ་མི་མང་པོ་ཞིག་འདུག་དེ་ར་དོ། ཁོ་ཚོ་ཡང་ལ་སྙིང་རྗེ་མོ་དཔེ་འདུག་གས་དེ། ཨོཾ་མ་ཎི་མ་ཎི་མ་ཎི་མ་ཨོཾ་མ་ཎི་ཨོཾ་བྱང་ཆུབ་ལྗོན་ཤིང་། ལགས་སོ། ད་དེ་མཆོད་རྟེན་ནང་ལོགས་མཇལ་ཁ་འགྲོ་ཚར་ཡིན་ར། ཨ་ནི་མཆོད་རྟེན་གྱི་ནང་སྐོར་དུས་སུ་འགྲོ་ཚར་ཡིན། ད་དེ་འདྲ་མཆོད་རྟེན་གྱི་ཨ་ནི་ཕྱི་ལོགས་དང་སྐོར་ར་ཆེ་ཡ་དེ་དག་དུས་སུ་ནི་འགྲོ་བསྡད་ཡོད། རྨོ་མོ་རེད། དེ་རིང་མི་མང་པོ་ཞིག་འདུག་ལམ་དུ། ད་དེ་ག་དེ་རིང་ཚེས་པ་15་ར་དེ་ཡིར་ད། ཕྱི་ལོགས་དེ་ལ་ད་མི་ཞེ་དྲག་མི་འདུག་ད་དེ། དེ་སྟོང་པ་དང་གཞན་པ་ནམ་རྒྱུན་ད་དེ། ནམ་རྒྱུན་དེ་ཚོ་ལ་བབ་རེ་ཨ་འདྲི་འཚང་ཁ་ཡོད་རེད་ད་དེ་ལ། འཚང་ཁ་ཚ་དེ་ཚ་ར་ཁྱེད་རང་དེ་གོམ་པ་རྒྱག་འོ་མ་རེད་ད་མིང་འབུ་རྒྱག་བཏང་ན་ཁོ་ར་ཁེ་འགྲོ། ཨ་ནི་ཉི་མ་ལེགས་དང་འོ་ནི་དེ། ད་དེ་གློག་པར་ག་ནས་སྙིང་རྗེ་མོ་མཐོང་འདུག་དེ། དགོང་དག་དེ་ལ་མཆོད་རྟེན་དེ་ལ། མཆོད་རྟེན་དེ་ལ་དགོང་དག་ག་ནས་སྙིང་རྗེ་མོ་འདུག་མོ་མོ། མི་འདུག་ང་ཚོ་འགྲོ་དུས་དམར་རང་འགྲོ་ཤག་ཨ་ལས། རྨོ་མོ་ག་དུས་འགྲོ་རེད། ཨ་ལས་རྨོ་མོ་ཆུང་ཆུང་ག་མཇལ་མྱོང་ཡོད། རྗེས་ཨ་ཅག་ཡོན་ཏན་གང་ཡིན་འགྲོ་ཚོང་རྒྱག་གོ་ར་དེ་ལ། ཨ་ལས་ལས་ལས། ང་ཚོ་སྤུན་ཀྱག་ཁྲིད་རེད་ང་ཚོ་འགྲོ་རེད། ཨ་ལས་ལས། ཁོང་ད་ཕར་ལོག་རེད་མཆོད་མེ་ཕུལ་ས་དེ་ལ་ཡོད་རེད་དེ་ནང་ལོགས་ལ་ཡོད་རེད། ད་ང་ཚོ་སང་ཉིན་ད་མཆོད་མེ་ཕུལ་བ་འགྲོ་ད་དེ་རིང་སྟོང་པ་ཡོད་རྒྱུ་མ་རེད། དེ་རིང་སྟོང་པ་ཡོད་མ་རེད་ད་དེ་རིང་ཚེས་པ་15་ར་དངོས་གནས་བྱས་ན་ད། ཕུལ་དགོས་རེད་ད་དེ་ཕུལ་ཡོད་ལ་ད་དེ་ཡོད་རྒྱུ་མ་རེད་བསམ་དེ་རིང་། ད་ནང་ལོགས་ཀྱི་མཇལ་ཁ་འགྲོ་གི་ཡ་འགྲོ་དེ་ནས་ཕར་འགྲོ། དེ་རིང་འགྲོ་ཡ་རེད་ཁྱི་མ་རེད། ཨོ། འཛམ་གླིང་ཞི་བདེ། ལ་དྭགས་བྱམས་སྨོན་ཆེན་མོ་ཡི་སྨོན་ལམ་སྐབས་གསུམ་པ། ཨ་ལས། འདི་འདིར་ད། ལ་དྭགས་བྱམས་སྨོན། དེ་ནི་ཕར་དེ་འགྲོ། ཨ་ལས་དེ་ནི་ཕར་འགྲོ་ན་འགྲིག་ད་དེ་རིང་ཚེས་པ་15་ར་དེ་ཡིར་ད། ད་མིང་ཚོ་ཡང་ལང་ད་ཚང་མ་ཉོན་རེད་ང་ཚོ་ད་ཀུན་གྱི་ད་དྲན་པ་སྐོར་ཧ་གོ་ར་གོ་མ་ད་གསར་པ་ར། ཨ་མ་ཅོ་ག་འདྲི་གཅིག་པུ་བཏང་ནས་ཅོ་ཡའི་སྙིང་པོ། འདི་ལ་སོས་འདུག་ད་དེ། ད་ནང་ལོགས་ལ་དཀྱིལ་མ་གང་ཚ་མེ་ཏོག་རེད་ཤག་ར། ཨ་ནི་མཐའ་གང་ཚ་ཡང་ལ་རེད་ཤག་སྙིང་རྗེ་མོ་དཔེ་བཟོས་ཤག་ད་དེ། ཨོ་ད་འདི་འདི་དེ་འདྲེ་རེད་ཡ། པེ་ཤ་གྲངས་ཀ་ཚད་རེད་ཤག་ཧ་ལ་ད་ད་དེ་ཅན་བྱེད་མཁན་སླེབས་ས་ཡ། སྒོར་མོ་20་ལོར་དང་10་ལོར་ཡ་ཅན་བྱེད་མཁན་སླེབས་ས་ར་ཡ། ད་ད་འདྲེ་པེ་ཤ་རྩིས་རྒྱག་དེ་ཤག་རེད། རྨོ་མོ་དེ་དེ་དང་རྒྱ་གར་མང་ང་ཞིག་སླེབས་སོང་ཁོང་ཚོ་གསུམ། ཁོང་ཚོ་ཟ་ཡི་ད་སྒོར་མོ་2000་ལ་2500་འགྲོ་དང་དེ་དེ་ལས་ཡོད་དུ་ཡ། ད་གང་ཅི་མ་ཅི་ང་ཚོ་2100་ལ་རག་སོང་། ཨན་ཅེག་བྱས་ཏེ་ཤ་འདྲེར་གྱང་དེ་དེ་དང་མི་དེ་འདྲའི་མང་པོ་འདུག་དཀོན་མཆོག་གསུམ་ད་ད། Oh my god. ང་ལ་ཐེངས་མ་དང་པོ་ར་ཧང་སངས་སྐད། ལགས་སོ་ད་དེ། ད་འདྲེ་རང་ཚོ་མཆོད་རྟེན་སྐོར་ར་འགྲོ་གང་ཚ་བྱས་ཚར་ཡིན་པ། ད་དེ་ནང་དེ་ནི་མ་ལོག་འགྲོ་དུས་ད། Night view. དེ་ནས་མར་འགྲོ་དེ་ད་ད་སོ། མིག་ཕི་རེཤ། ཕ་ཡོད་ཕ་གི་ཕ་རྒྱབ་ལོགས་ཕ་ཡོད། དེ་ཆུ་ར་འདུག་ད་དེ། མོ་མོ། ཆིབས་ཤིག་འདུག་ད་ཆིབས་ཤིག་ག་ཅིག་ལ་ག་ཅིག་མོ་མོ་ཡ། ལགས་སོ། Good morning ཚང་མ་ལ། ད་དེ་འདིར་རྨོ་མོ་ཕྱུ་པ་ཚོ་རེ་ཌི་བྱེད་དེ་ཤག་རྨོ་མོ་གྲ་སྒྲིག་རེད། རྨོ་མོ་སོ་ཊར་གྱོན་པའི་ཇེ་ཀེ་ཊི་གྱོན། གྲང་གི་རེད་ར། གྲང་གི་རེད། ད་གི་ཞོགས་ཀས་གྲང་མོ་ཡོད་རེད་ད་གི། ཞོགས་ཀས་གྲང་མོ་ལ་སོ་ནི། ཇེ་ཀེ་ཊི་གྱོན་གྱི་མེད། མེད། ཇེ་ཀེ་ཊི་གྱོན་རྨོ་མོ། ཞོགས་ཀས་གྲང་གི་རེད་ད། ཇེ་ཀེ་ཊི་གྱོན། ང་ཡང་ཇེ་ཀེ་ཊི་གྱོན། འདི། ང་ཚོ་ཞོགས་ཀས་རྨོ་མོ་རྩམ་པ་ཟ་སེམས་པས། རྩམ་པ་ཟ་མེད་ད་ལ། རྩམ་པ་མེད། རྗེས་ལ་ཟ་བ་ར་དེ། ང་ཚོ་ཆུ་དེ་ནང་ལ་ཆུ་བསྐོལ། དེ་མཉམ་དུ་དེ་ནང་ལ་ང་ཚོ་ཁ་ཚིག་མོན་གྷོ་ནས་དེ་ནང་ཉོས་ཡིན་པ། ཇ་དང་འདྲ་བོ་ཅིག་ཉོས་ཡིན་པ། ཇ་པ་ཏི་འདྲ་བོ་ཅིག་པ་ཏི་མ་རེད། ཇ་སོ་འདྲ་བོ་ཅིག་འོ་འདི་གི་ཇ་དང་བཟོས་ར། ཨ་ནི་འདི། རྨོ་མོ་དང་འདི་དགོས་ཡོད་ཟེར་ར། འདི་མོ་འདི་ཆུང་ཆུང་དེ་ནང་ལ་འདི་ཕྱེད་ཀ་ཅིག་བླུགས་ར། འདི་ནང་ལོགས་ལ་རྩམ་པ་བླུགས། འདི་ནང་མར་ཉོས་ཡིན་པ་དེ། འདི་ཅི་ནང་མར་བླུགས་མེད་ཨ་འདྲ་ཡ་རྨོ་མོ། འདི་ང་ཚོ་འདི་མ་ཎི་རིལ་བུ། འདི་བཏུང་འགྲོ་འོ་ད། གཞན་པ་དཔེ་དེ་ར། འདི། ཁ་ཅེ་རྨོ་མོ་འདི། ཁ་རེ་འདི། འཇིགས་སུ་ཡོད། འདི་ཟེར། ཁ་རེ། ཇ་དམ་ཁ་ཅིག་ཨ་ལེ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 ། ངས་ཁ་ཅིག་ཏུ་བྲིས་ཟེར། ཁ་དཔེ་དེ་ཤི། ཇ་དམ་འདི་སྐྱོ་མོ་ཆུ་ཚ་བོ་སོང་ལ། ད་འབྲས་རེ་ཌི། འབྲས་རང་སྦྱར་ད་འོ་ཤི་ར། ཐུག་ལོ་རང་སྦྱར་དེ། ཡ་ཡ། ཨ་ནི་དེ་སྐྱིད་པོ་ར་བྱུང་སོང་། མདང་དགོང་ཉལ་ས་ངས་ང་དེ་ལ་ཉལ་རེད། ཨ་ནི་འདྲེ་ཕ་ཉལ་རེད། ཨ་ནི་རྨོ་མོ་འདི་ལ་ཉལ་རེད། ཨ་ནི་རྨོ་མོ་གཉིད་སྐྱིད་པོ་ཁུག་སོང་ཡ་མདང་དགོང་། གཉིད་སྐྱིད་པོ་ཁུག་སོང་ལ། ཁང་པ་ག་འདྲའི་འདྲ་བོ་ཅིག་འདུག་ཁང་པ་ཏིག་ཏག་ཅིག་འདུག་ཁང་པ་འཇམ་པོ་འདུག་འཇམ་པོ་དེ། འདུག་ལ། གཉིད་སྐྱིད་པོ་ཤོར་སོང་། གཉིད་སྐྱིད་པོ་ཤོར་སོང་ལ། གཉིད་ལམ་ག་རེ་བཏང་སོང་རྨོ་མོ། གང་ཚང་གཅིག་བཏང་ཡོང་འདུག་ད། ཨ་ནི་འདྲེ་གཉིད་ག་ནས་ཤོར་སོང་། ང་ཡང་གཉིད་སྐྱིད་དྲན་ཤོར་སོང་ར། གཉིད་ཅེ་ཚེ་མ་སོང་ད་ཡ། ཡོད་སྐྱིད་པོ་བྱུང་སོང་། ང་ད་གན་ཟླ་བ་བི་ཌིའོ་བྱེད་ཀྱི་བྱེད་ཀྱི་འདུག་གཉིད་ཤོར་ཡ། གཉིད་ཙོག་རྒྱག་ཡ། གཉིད་སད། ཡོད་ད་གཉིད་ཙོག་ཨེ་འདྲ་རྒྱག་གི་འདུག་ར། ཡོད་ངས་ཉལ་དེ་ལས་ཨུ་ཚུགས་ས་ཁྲལ་དཀའ་ལས་ཁག་ཁྲལ་ཧའོ་ཡ། ཡང་གཉིད་ཙོག་ཞིག་རྒྱག་གི་འདུག་ར། ཡང་ང་ཨམ་ཅོག་ཨེ་འདྲ་གོ་འདུག་ར། གཉིད་མ་ཉལ་དུས་གཉིད་ཤོར་དུས་ད་གང་ཞིག་ཁོ་རང་ཕར་ཕྱིན་ན་ཁོ་རང་བདེ་བ་ད། ང་ཆུ་ཚོད་11་ཐོག་ཉལ་ཡིན་གྱི་ནང་ངོ། ལགས་སོ། ཨ་ནི་ད་ད་འདྲ་འདྲེ་ང་ཚོ་གསུམ་ད་མཆོད་རྟེན་ནང་ད་དུས་འདིར་འགྲོ་དུས་ར། ཨ་ནི་ད་འདི་ལ་འདི་གར་ས། ཞོགས་ཀའི་གནམ་གཤིས་འགྲིག་ཤག་ད་འདྲ་ད་འདྲ་གྲང་མོ་མི་འདུག་དོ། གནམ་གཤིས་ཏག་ཏག་འགྲོ་རེད་ཤག་ཡིན་ན་ད་ཧ་གོ་མ་སོང་། ད་ཡང་འདི་གནམ་གཤིས་འདི་ལ་འགྱུར་བ་འགྲོ་ཆོག་ཆོག་འགྲོ་ཡོད་ར། འོན་འདི་གི་ད་གནམ་གཤིས་ག་འདྲ་རྗེས་ལ་འགྱུར་བ་འགྲོ་གི་ཡོད་ན་ར། ཨ་ནི་ད་རིང་ད་འགྲིག་ཤག་ད་རིང་གནམ་གཤིས་ཚོ་ཏག་ཏག་བྱས་ར། ཨ་ནི་གནམ་གཤིས་ཚོ་དཔེ་མ་སྲིད་པ་ཡག་པོ་འདུག་ཨ་ནི་འདི་འདྲེ་དང་རྨོ་མོ་དེ་སླེབས་ཤག་ར། སོབ་སོབ་བྱས་ནས། ཨ་ནི་དངོས་གནས་ཀྱི་ད་རིང་འདྲེ་ང་ཚོ་ཡོན་ཆབ་ཕུལ་ཆབ་དང་ཚོ་ཉོས་འདི་ཅི་འོ་འགྲོ་ཟེར་ར། ཨ་ནི་ད་ལྟ་འདི་ཡར་སླེབས་པ་འདི་ར། མི་གི་འོར་ཉོས་དྲན་པ་བརྗེད་ཤག་ར། ཨ་ནི་ཁ་ཐུག་ད་སླེབས་ཀྱང་ད་དེ་རིང་དོ་ད་སང་ཉིན་ད་དེ་ནས་ཕུལ་དགོས་བསམ་ཟེར་ར། ཨ་ནི་ད་དེ་རིང་ཕུལ་ཡ་རག་མ་སོང་འདི་ལ་དོ། ལགས་སོ། ཨ་ནི་རྣམ་པ་ཚོ་ཏིང་ཏིང་བྱེད་དགོས་ར། རྨོ་མོ་ག་འདི་ལས་ཡ་ཞིག་དེ། རྨོ་མོ་ག་རེ་དེ། འདི་མེ་ཏོག་ག་ལ་ཕུལ་ཡ་ཡིན་རྨོ་མོ། མཆོད་རྟེན་ཕུལ་ཡ་ཡིན་པས། འདི་རྨོ་མོ། ཨ་ནི་ཞོགས་ཀས་དེ་སྟོང་པ་སྟོང་པ་འདྲ་བོ་རེད་ཤག་སྐྱིད་པོ་འདུག་ར། ད་ལྟ་ཆུ་ཚོད་6་དང་ཕྱེད་ཀ་འདྲ་བོ་རེད་ཤག་སྟོང་པ་སྟོང་པ་འདྲ་བོ་རེད་ཤག་སྐྱིད་པོ་འདུག་འཚང་ཁ་མི་འདུག་ར། འཚང་ཁ་མི་འདུག་ཨ་རྨོ་མོ། འཚང་ཁ་མི་འདུག་ཞོགས་སྔ་པོ་ལ་ནི་ཡག་པོ་འདུག་ཨ་དེ། ལགས་སོ། ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི། དེ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ། ཨོཾ་མ་ཎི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 ་ཧཱུྃ་མ་ཎི། ཨོཾ་མ་ཎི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 ་ཧཱུྃ་མ་ཎི་སྭཱ་ཧཱ། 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 འགྲོ། ལགས་སོ། ད་དེ་འདྲ་ང་ཚོ་མཆོད་རྟེན་ལ་སླེབས་ཀྱི་ཡོད་ར། ད་དེ་ལ་རྣམ་པ་ཚོ་དེ་ཆབ་འདུག་ཟེར་ནས་བིས་ལར་ཉོན་ལེ་ར། ཨན་དེ་ལ་ད་ཏིང་དོ་ད་དེ་ཚོ་ལ་རྣམ་ཕུལ་ན་འགྲོ་གི་རེད་དོ། འདི་ཚོ་ཡིན་གྱི་རེད། ཁོ་རང་ཚོ་བདག་པོ་འགྲོ་ཡིན་གྱི་རེད། ཡིན་ན་ཕུལ་ན་འགྲིག་གོ། སྟོང་པ་གོ་ཡོད་ན་ར་འདི་ལ་ཕུལ་བྱས་ན་འགྲིག་གོ། ག་གེ་བྱེད་པ་མ་རེད། ཨོཾ་མ་ཎི་པདྨེ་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 དེ། ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ། རྒྱལ་བའི་བཀའ་འགྱུར་ཆེན་མོ་དང་དེབ་ཐེངས་གསུམ་པ་ཤག་བདག་ལ་བརྟེན་ནས་ནམ་དུ་ཡང་། གཞན་ལ་གནོད་པར་མ་གྱུར་ཅིག་སྒོ་གསུམ་གང་དང་གང་བརྩམས་པ། གཞན་ལ་ཕན་པར་འགྱུར་བར་ཤོག་ཕྱི་ལོ་2025ཟླ་བ་དང་པོའི་ཚེས་11ནས་14བར་ཤག་ད། མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ། ཨོ་དེ་འདུག་དེ་ལ། ཁྱེད་གཉིས་སྐོར་ར་འགྲོ་ཡིན་པས། ཁྱེད་རྨོ་མོ་ཡང་སྐུ་གཟུགས་བདེ་ཐུག་མ་རག་དེ། ཞི་ནུས་ཅུང་ལྡན་པས། སྐོར་ར་འགྲོ་ཡིན་རྨོ་མོ། རེད། ད་འདི་ལ་དེ། གདན་ཚོ་བཏིང་བཞག་ཞིག་ད་ཞི་འདོད་ཅོ་གདན་ནི་ར་དཔེ་འོ་ད་འདི་ལ་བདེ་ཆོག་ཆོག་ཞིག་ད་གདན་ཚང་མ་འདུག་ར། དཔེ་འོ་འདུག་ད་འདྲ་འདི་ལ། དེ། ཡ་ཡ། ད་འདིར་ད་ཁོ་རང་གཉིས་སྐོར་ར་འགྲོ་ཡ་རེད། ང་དེ་ཞི་འདོད་ཅོ་འདི་ཀེམ་ར་ཁྱེར་འགྲོ་ཡ་འབད་དེ། ང་ད་ད་འདིར་དང་རྨོ་མོ་ཁོ་གཉིས་དུ་ཕར་སྐོར་ར་འགྲོ་ས། ངས་སྐོར་ར་རྒྱུག་ལེ་ར་ཁ་ཅིག་ནི་རྨོ་མོ་ཡང་ས་ཆ་གཅིག་ལ་བསྡད་རྐུབ་བཙུགས་ནས་བསྡད་ཅེ། བཅུ་དྲུག་ཅན་བསྡད་ཐུབ་མ་རེད་དོ། འོན་ཏེ་ཨ་ནི་འདྲེར་དང་ཁོ་གཉིས་སྐོར་ར་རྒྱུག་ལེན་པ། ཨ་ནི་ང་དེ་འདྲ་དེ་མཆོད་རྟེན་གྱི་རྒྱབ་ལོགས་དེ་ལ་བསྡད། ནས་དེ་འདྲ་སྨོན་ལམ་འགྲོ་འདོན་གྱི་འདི་བསྡད་ཡོད་དོ། ནས་ད་ནི་དེ་ལ་གནམ་གཤིས་དེ་ཚོ་སྐྱིད་པོ་དཔེ་འདུག་ད་གནམ་གཤིས་ཁ་ལོག་ད་འདྲའི་ཧང་སང་གྲང་མོ་མི་འདུག་ར། གནམ་གཤིས་དེ་ཚོ་དཔེ་སྐྱིད་པོ་འདུག་རྣམ་པ་ཚོ་མང་པོ་རྡོ་རྗེ་གདན་དུ་བ་སླེབས་ཡོད་ན་ར། ཨ་ནི་ཅིག་ཞལ་འདོན་འགྲོ་སྐྱོ་བོ་ཅིག་བསྡད་ཡོད་ན་ར། དེ་ལ་བསྡད་ས་དེ་ཚོ་དཔེ་འོ་འདུག་མཆོད་རྟེན་གྱི་དེ། མཆོད་རྟེན་རྒྱབ་ལོགས་ཁོ་རང་ལ་དེ། བྱང་ཆུབ་ཀྱི་ཤིང་དེ་འོག་དེ་ལ་དོ། ཨ་ནི་གདན་དང་དེ་ཚོ་དེ་འདྲའི་སྐོར་བཏིང་ནས་བཞག་ཞིག་དོ། ཨ་ནི་ཅིག་རྣམ་པ་ཚོ་ཞལ་འདོན་འགྲོ་སྐྱོ་ག་ལེ་ཅིག་བསྡད་ན་ར། དེ་ས་དཔེ་འོ་འདུག་ཨ། དེ། སྟོང་པ་རེད། དེ་ས་དེ་ཏག་ཏག་སྐོར་ལེ་སྐད་དེ། འདྲེར་དང་རྨོ་མོ་ལེ་སྟ་དེ། ད་དེ་ལ་ད་ལྟ་སྐུ་མདུན་རིན་པོ་ཆེ་དབུ་བཞུགས་ཐོག་ལ་ད་ལྟ་དེ་ནི་འདི་ལ་ནི་ཞྭ་རིམ་དུ་ཚུགས་འདུག་མ་ནི་འདི་ན་ཞོགས་ཀའི་དུས་ཚོད་ལ་ཨ་འདྲས་འགྲོ་གི་རེད་ཞུ་དོ། ཞོགས་ཀའི་ལ་མི་མང་པོ་མི་འདུག་ར། ཨ་ནི་སྐོར་ར་འགྲོ་ཡ་དེ་ཚོ་ཡིན་ན་དཔེ་ལས་སླ་པོ་འགྲོ་གི་རེད་ཤག་ད་དེ་མཆོད་རྟེན་གྱི་གཡས་གཡོན་ལ་ད་དེ་འདྲས་རེད། ད་དེ་བརྐྱངས་ཕྱག་འཚལ་མཁན་བྱས། ཨ་ནི་ད་དེ་ལ་མ་ཎི་འདྲ་བོ་དང་ད་སོ་སོ་གི་མཎྜལ་བསགས་བསྡད་མཁན་བྱས། ད་དེ་ཚང་མ་ད་དེ་ནས་ཡང་གང་ཚང་ད་མཎྜལ་ཕུལ་བསྡད་མཁན་མང་པོ་དཔེ་འདུག་ད་དེ་ལ། ལགས་སོ། ཨ་འདྲས་འགྲོ་རེད་ཤག་ད་ནི་ཞོགས་ཀའི་དུས་ཚོད་ལ་དོ། ལགས་སོ། ད་ལྟ་ན་ང་ཚོ་མཆོད་རྟེན་སྐོར་ར་འགྲོ་གི་ནི་ཚུར་སླེབས་ཚར་བ། ད་ང་ཚོ་དེ་བྷི་རེག་ཕ་སི་ཟ་ག་སླེབས་བསྡད་ཡོད། རྨོ་མོ་བྷི་རེག་ཕ་སི་འདི་ང་དེ་ཨ་ལུ་བྱས། ཞོག་ཁོག་བྱས། ཨ་ནི་བག་ལེབ་ཟ་གི་ཡིན་ལགས་སོ། ཨ་ནི་ང་གཉིས་པད་ཚལ་གཅིག་ང་ཡིན་ར། པད་ཚལ་ཕ་རའི་བྱས། ཨ་ནི་སྒོ་ང་ཕ་རའི་བྱས། ཨ་ནི་རོ་ཇི་ད་དུས་ཟིན་ནི་ང་ཡིན་ད་རིང་བྷི་རེག་ཕ་སི་དོ། ཨ་ནི་ཁ་ལག་ཟ་ས་དེ་མོན་བློ་བཟང་ག་གི་ཟ་ཁང་ལ་རེད། ཡ་ཡ། ཨ་ནི་རྣམ་པ་ཚོ་ང་ཚོ་བྷི་རེག་ཕ་སི་ཟ་ཡིན། ལགས་སོ། ད་དེ་བྷི་རེག་ཕ་སི་དཔེ་ཞིམ་པོ་བྱུང་སོང་། ཨ་ནི་རྨོ་མོ་དེ་རེད་ཡ། གནང་འགྲོ་ཞིག་བྷི་རེག་ཕ་སི། རྨོ་མོ་ག་འདྲ་བྱུང་སོང་བྷི་རེག་ཕ་སི། སང་ཉིན་རྟག་པར་དེ་སླེབས་ན་འགྲིག་དེ། ཞིམ་ཤོས་ག་རེ་བྱུང་སོང་རྨོ་མོ། ཨ་ལུ་སབ་ཇི་ཞིམ་པོ་འདུག་རོ་ཊི་ཞིམ་པོ། གཉིས་ཀ་ཞིམ་པོ་དེ། ཡ་ཡ། ཨ་ནི་དེར་ག་འདྲ་བྱུང་སོང་བྷི་རེག་ཕ་སི། ཨང་ཀི་དེ་ལན་10ནས་9དེ་རེད། ཡག་པོ་འདུག་ཨང་འདི་ལས། ཞིམ་པོ་བཟོས་ཤག་ད་བྷི་རེག་ཕ་སི་ཊི་དཔེ་ཡག་པོ་འདུག་དེ་རིང་དངོས་གནས་བྱུང་སོང་། ཞིམ་པོ་འགྲོ་བྱུང་སོང་། ཉིན་མོ་བལྟས་ད་ཁ་ལག་ག་རེ་ཡག་པོ་འདུག་བལྟས་ད། བྷི་རེག་ཕ་སི་ཊི་ད། ये यहाँ नहीं है। किसका? मोमो उधर है। आपा का? हाँ, हमारा नहीं है। इतना हम कहाँ खा पाएंगे अभी? ཡ་ཡ་ད་ང་ཚོ་དེ་ང་ཚོ་ཁ་ལག་ཟ་ས་ད་ན་བྷི་རེག་ཕ་སི་ཊི་ཟ་ས་འདིར་དོ། མོན་བློ་བཟང་ལས་དོ། འོན་འདི་ལ་དོ་འདི་ལ་བྷི་རེག་ཕ་སི་ཊི་ཡག་པོ་འདུག་དོ། འོན་འདི་གོ་འདུག་ལ་འདི་འདི་གང་འདི་མ་ལིག་ར་ཧྥོ་ཇི་ཁ་རི་རེ་སི་ཊོ་རེན་ཊི་ལས་འོན་འདི་དཀྱིལ་མ་འདི་ལ་ལམ་ཁ་མ་སླེབས་ས་འགྲོ་གི་འདུག་འོན་འདི་ནང་ལོགས་ཁབ་ཏུ་མ་ལིག་ར། ཨ་ནི་འདི་འདི་ལ་འདི་བྱུང་སྟེ། མོན་བློ་བཟང་རེ་སི་ཊོ་རེན་ཊི་ལས་དོ། འདི་དང་འདི་ཁང་པ་དེ་ནང་ལོགས་འཛུལ་ནང་ལོགས་འཛུལ་ནས་ཏིས་ལེཕ་སའིཌ་ལ་འདུག་དོ། ཡག་པོ་འདུག་བྷི་རེག་ཕ་སི་ཊི་དཔེ་ཡག་པོ་འདུག་དེ་དངོས་གནས་ཞིམ་པོ་བྱས་ར་ཡག་པོ་འདུག་རྨོ་མོ་འགྲོ་ཅི་སྟེ། རྨོ་མོ་གི་ཕྱུ་པ་དང་འབྲས་ཀྱི་གོས་ཐུང་གཉིས་དང་མེ་ཅིང་འགྲོ་རེད་དེ་ཀ་ལར། དུ་ཟེར་ར་དེ། དེ་ནི་མ་འཛུགས་ཏེ། འདི་དོ། དེ་ཧྥུ་ཇི་གི་རིན་རེ་སི་ཊོ་རེན་ཊི་ལས་དོ། དེ་ལ་ཡོད་དོ། དེ་ནི་མ་ཁབ་ཏུ་འཛུགས་ར་མ་གི་ལ་ཡོད་དོ། གཅིག་འདི་ལ་ཡོད་རེད། ཨ་ནི་གཅིག་ཁོང་ཚོ་ཕ་ཇོ་དེ་ལ་འདུག་དོ། རྣམ་པ་ཚོ་ངས་སྟོན་ཤོག་ར་རྗེས་ལ་ཡ་གཅིག་རྒན་གོག་འདྲ་བོ་དེ་འདྲ་ཡོད་ན་ར་འདི་ལ་དཔེ་ཡག་པོ་འདུག་ཁ་ལག་ཟ་ས་དོ། བྷི་རེག་ཕ་སི་ཊི་ཟ་ས། གཅིག་ཡང་འདི་ནི་མ་ཡོད་དེ། ཨོ། གཅིག་འདི་ནི་མ་འདུག་ད་དེ། དེ་ནི་མ་འདུག་ར། དེ་དུས་མ་འདུག་ར་དེ། ཁོ་ཚོ་ཟ་ཁང་གཅིག་དེ་དོ་དེ། མོན་བློ་བཟང་རེ་སི་ཊོ་རེན་ཊི་ལ་དེ་དོ། དེ་གཉིས་གོ་འགྲོ་ནས་གཅིག་པར་ཁོང་ཚོ་དོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།